ཚང་མ་ལ་ཡང་བསྐྱར་མཇལ་བ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་དེ་རིང་ད་ངེད་ཀྱི་ཝི་ལོག་གསར་བ། ད་ལྟ་ཝི་ལོག་གསར་བ་དེ་ཨ་ནི་དམིགས་བསལ་ཝི་ལོག་ཅིག་ཡིན་ར། ཨ་ནི་ཚང་མ་ལ་ཨ་ནི་བེད་སྤྱོད་ཡོད་པའི་རེ་བ་ཡོད། དམིགས་བསལ་གྱི་ཨ་ནི་ད་ལྟ་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ནས་ཡུ་ཊུབ་པ་མང་པོ་ཅིག་ཕེབས་ཀྱི་ཡོད་རེད། ཨ་ནི་ཚང་མ་ལ་ད་ཕན་པའི་ཨ་ནི་ང་རང་ལ་ཉམས་མྱོང་ཡོད་རྒྱུ་ར། ང་ལ་ཉམས་མྱོང་ང་རང་ཉམས་མྱོང་བྱུང་རྒྱུ་ཅིག་ཨེགས་པི་རི་ཡན་སི་ཡོད་རྒྱུ་དེ་ཨ་ནི་ངས་ཁྱེད་རང་ཚོ་ལ་ཨ་ནི་ཞུ་སྙིང་བྲོ་སོང་ར། ཨ་ནི་ད་ང་རང་གི་ད་བི་ཌིའོ་དེ་རིང་གི་བི་ཌིའོ་དེ་དམིགས་བསལ་ག་རེ་ཅིག་ཡོད་ལབ་ན། ཨ་ནི་དམིགས་བསལ་དེ་ག་རེ་ལབ་ན། ཨ་ནི་it's a warning sign རེད་ཤག་ཝོར་ནིང་སའིན་རེད་ཤག་ཨ་ནི་ཝོར་ནིང་སའིན་དེ་ངས་ག་རེ་མེད་དེ་ངས་བང་སྒྲིག་ནས་མར་ཞིག་ད་རེ་རེ་བཞིན་དུ་ཞུ་དགོས། ཨ་ནི་ཚང་མ་ཡག་པོ། སོ་ཨ་ནི་དེ་རིང་གི་ཨ་ནི་ཝི་ལོག་འདི་ལ་ཨ་ནི་ངེད་ཀྱི་ད་ཅི་ལ་ས་ཝོར་ནིང་སའིན་འདུག་ཝོར་ནིང་སའིན་འདི་ག་རེ་ལབ་ན་ཡོད། ད་ཁྱེད་རང་ཚོ་གི་ཨ་ནི་ངེད་ཀྱི་ད་སབ་སི་ཀ་རའི་བར་ཚོ་ར། སབ་སི་ཀ་རའི་བར་དང་གྲོགས་པོ་གྲོགས་མོ་ཨ་ནི་ཡུ་ཊུབ་པར་ཡང་མང་པོ་ཞིག་ཡོད་རེད། ད་ག་རེ་ཡོད་ལབ་ན། ངེད་ཀྱི་ཁྱེད་རང་ཚོ་གི་ངེད་ཀྱི་ཝི་ལོག་མང་པོ་ཅིག་མར་གཟིགས་པ་ཡིན་ན་ར། མར་བང་སྒྲིག་ནས་གཟིགས་པ་ཡིན་ན། སི་ཊར་ཊིང་ནས་བྱས་ནས་གཟིགས་པ་ཡིན་ན། ཨ་ནི་ངེད་ཀྱི་ཝི་ལོག་ནང་ལ་ངེད་ཀྱི་ག་ལབ་དགོས་རེད། གཞས་མང་པོ་ཅིག་བེད་སྤྱོད་བཏང་ཡོད་རེད་ཡ། གཞས་རྒྱ་གར་བོ་ལི་ཝུཌ་གི་སོང་དེ་འདྲ་མང་པོ་ཅིག་བེད་སྤྱོད་བཏང་ཡོད་རེད། ངེད་ཀྱིས་བེད་སྤྱོད་བཏང་བ་ཡིན། བཏང་བ་དེ་ཁྱེད་རང་ཚོ་ཡིས་ད་ཡག་པོ་ཅིག་གཟིགས་པ་ཡིན་ན། ད་ངེད་ཀྱི་དེ་ངེད་ཀྱི་ཝི་ལོག་ཁ་ཤས་ཤིག་ནང་ལོགས་ལ་ར། མར་ག་ལབ་གེམ་སི་གི་རྩེད་མོ་རྩེ་རྒྱུ་འདྲ་བོ་དང་། ཨིན་ཌོར་གེམ་སི་འདྲ་བོ་དང་། ཨ་ནི་གཞས་སི་ཊར་གཞས་འཁྲབ་རྒྱུ་འདྲ་བོ་དང་། དེ་འདྲ་མང་པོ་ཅིག་ད་དེ་འདྲ་མང་པོ་ཅིག་ནང་ངེད་ཀྱི་ཨ་ནི་བོ་ལི་ཝུཌ་གི་གཞས་མང་པོ་ཅིག་ངས་བེད་སྤྱོད་བཏང་ཡོད་ད། ད་བེད་སྤྱོད་མང་པོ་ཞིག་བཏང་གི་ན་ནི་ཁོ་ཚོ་ག་རེ་འདུག་ལབ་ན། དཀའ་ངལ་ག་རེ་འདུག་ན། ཀོ་པི་རའིཊ་གཞས་མང་པོ་ཞིག་སླེབས་བསྡད་ཤག་སོ་ཨ་ནི་ངེད་ཀྱི་ཁ་སང་དེ་སྔོན་ནས་ད་ཉི་མ་ཁ་ཤས་ཤིག་སྔོན་ལ་ངེད་ཀྱི་ལེབ་ཊོབ་བརྒྱུད་ནས། ཌེསི་ཊོབ་བརྒྱུད་ནས་ངེད་ཀྱིས་ཅེག་བྱེད་དུས་ར། ཨ་ན་ལི་ཊིག་སི་ནང་ཅེག་བྱེད་དུས། ཨ་ནི་ངེད་ཀྱིས་ག་རེ་ཧ་གོ་ཟེར་ན། ཨ་ནི་ངེད་ཀྱི་ཡུ་ཊུབ་ད་ངེད་ཀྱི་ཡུ་ཊུབ་ཆེ་ནལ་ཝི་ལོག་རེད། ཝི་ལོག་ཡོད། ཝི་ལོག་ནང་ལོགས་ལ་ཨ་ནི་ཝི་ལོག་40་ནས་ཝི་ལོག་11་ལ་ཨ་ནི་ག་རེ་ལབ་ཤག་ལབ་ན། ཨ་ནི་ཁོང་ཚོས་ཀི་ལེམ་ལབ་ཤག་ར། ཀོ་པི་རའིཊ་ཀི་ལེམ་ལབ་ནས་སླེབས་ཤག་ད་ཀོ་པི་རའིཊ་ཀི་ལེམ་ལབ་དེ་ང་རི་སར་ཆི་མར་བྱེད་ག་འགྲོ་དུས་ཡོད། ཀོ་པི་རའིཊ་ཀི་ལེམ་དེ་ག་རེ་ལབ་ན། ཁོ་རང་ཚོ་གི་ད་ག་ལབ་དགོས་རེད། ད་ལྟ་གཞས་ཡིན་ན་གཞས་དེ་གི་ཅིག་ད་རི་སོར་སི་ཡོད་ར། སོར་སི་གཞས་བེད་སྤྱོད་བཏང་མཁན་ཡོད་ར། དཔེར་ན་ཨ་ནི་གཞས་བཏང་རྒྱུ་ནང་ལ་ངེད་ཀྱི་དེ་སྔོན་ནས་གཞས་རྙིང་པ་ཨུན་སེ་མི་ལི་ན་ཛར་ལ་གཞས་རྙིང་པ་ཞིག་བཏང་སོང་། གཞས་རྙིང་པ་བཏང་རྒྱུ་དངོས་གནས་གཞས་ཨོ་རི་ཇི་ནལ་སོང་ཡོད་ར། ད་ཁོང་ཚོ་དེ་ན་ཊི་སི་རི་སི་ད་ཁོང་ཚོ་གི་ཅིག་རེད་དོ། ཀམ་པ་ནི་གི་ཅིག་རེད་དོ། སོ་ཁོང་ཚོ་གི་ཀོ་པི་རའིཊ་ཀི་ལེམ་བྱེད་དོ་ཡ། སོ་ཀོ་པི་རའིཊ་ཀི་ལེམ་བྱེད་ན་ང་རང་ཚོ་གི་ད་མོ་ནི་ཊའི་ཛི་བྱས་ཡོད་མ་རེད། རྗེས་མ་མ་འོངས་པ། སོ་དེ་འདྲས་ཀྱི་དཀའ་ངལ་འཕྲད་སོང་ར། སོ་དེ་གཅིག་པོ་མ་རེད། གཅིག་མ་རེད། ད་ངས་ང་ལ་གཅིག་མ་རེད། བི་ཌིའོ་གཅིག་མ་རེད། བི་ཌིའོ་11་ལ་སླེབས་ཤག་ད། སོ་11་སླེབས་ཤག་ད། སོ་དེ་འདྲས་ཀྱི་དཀའ་ངལ་ཞིག་ང་ལ་འཕྲད་སོང་། སོ་ཝོར་ནིང་སའིན་ང་ལ་མེལ་བེ་སླེབས་ཤག་ང་ཧ་གོ་མ་སོང་ཡ། ང་གི་མེལ་སླེབས་ང་ཧ་གོ་མ་སོང་། སོ་དེ་འདྲས་11་གི་ང་ལ་ཨ་ནི་མེལ་སླེབས་ཤག་མི་ང་རང་གི་ཝི་ལོག་11་ལ་ཨ་ནི་ང་ལ་ག་རེ་ཤག་ཀི་ལེམ་སླེབས་ཤག་སོ་ཨ་ནི་ནེག་སི་ཊི་ག་ལབ་ན་ང་ཚོ་གི་ད་ངེད་ཀྱི་མོ་ནི་ཊའི་ཛི། སོ་རི། མོ་ནི་ཊའི་ཛི་བྱས་ཡོད་མ་རེད་ལབ་སོང་། ཀོ་པི་རའིཊ་ལེན་ནས། སོ་ད་ངེད་ཀྱི་དེ་སྔོན་ནས་ད་ཝི་ལོག་མང་པོ་བྱས་ན་ངེད་ཀྱི་གཞས་བཏང་ཡོད་རེད། ཀ་ཝར་སོང་བཏང་ཡོད་རེད། ཀ་ཝར་སོང་བཏང་ད་ངེད་ཀྱི་ཁོང་ཚོ་གི་ཊེ་རེག་བེད་སྤྱོད་བཏང་ཡོད་རེད། ད་དེ་ལས་པས་ང་ལ་ཨ་ནི་ཀི་ལེམ་སླེབས་ཤག་ར། ཀོ་པི་རའིཊ་ཀི་ལེམ་སླེབས་ཤག་ཨ་ནི་ད་ག་རེ་ཤག་ད་དེ་ལ་སོ་ལུ་ཤན་ག་རེ་ལབ་ཆོག་སོ་ལུ་ཤན་ག་རེ་ཡོད་རེད་ལབ་ཆོག་ད་སོ་ལུ་ཤན་ག་རེ་ཡོད་ལབ་ན་ནི་ཁྱེད་རང་ཚོ་ཡག་པོ་གསན་རོགས་གནང་རོགས། སོ་ལུ་ཤན་འདི་ག་རེ་ཡོད་ལབ་ན། ཨ་ནི་ང་ཚོས་ཀྱི་བྱུང་ན་རོ། If you can ར། If you want to use music ར། མིའུ་ཛིག་བེད་སྤྱོད་བཏང་ཡ་ཡིན་ན་ཡིན་གཅིག་མིན་གཅིག་བཏང་དགོས་ཡོད་ན། ཨ་ནི་ཁྱེད་རང་ཚོ་མི་དེ་ no copyright ལབ་ནི། No copyright music ལབ་ནི་ང་ཚོས་ཡུ་ཊུབ་ནང་ལོགས་ལ་ཨ་ནི་ཊའིབ་བྱེད་ད་ར། No copyright music བྲིས་ན་ཨ་ནི་ཁྱེད་རང་ལ་དགོས་ཡ་གི་no copyright གི་མིའུ་ཛིག་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད་ད། ཨ་ནི་འདི་རང་གི་འདི་ནང་ལོགས་ནས་ཁྱེད་རང་གི་ཅོའི་སི་བྱས་བདམས་ནས་ཨ་ནི་ཁྱེད་རང་གི་ཝི་ལོག་ནང་ལ་བེད་སྤྱོད་བཏང་ཡ་ཡོད་རེད། ད་གལ་སྲིད་བེད་སྤྱོད་བཏང་མེད་ན། ང་ཚོ་གི་ཡུ་ཊུབ་ནང་ལ་མང་པོ་ཅིག་ག་ན་རོ་བླུགས་ན་ཡག་གི་རེད། རོ་ལབ་ཡོད་དོ། ང་ཚོ་གི་ག་ལབ་དགོས་རེད། ནམ་རྒྱུན་དུ་ང་ཚོ་སྐད་ཆ་བཤད་རྒྱུ་དང་ག་ལབ་དགོས་རེད། འདྲ་མི་འདྲ་མང་པོ་ཟང་ངེ་ཟིང་ངེ་མང་པོ་མེད་རྒྱུ་བྱེད་རོགས། ཁོ་རང་ག་རེ་ཡོད་པ་དེ་དང་ཆ་བཞག་པ་ཡིན་ན་ཨ་ནི་ང་རང་བསམ་པ་ལ་ཨ་ནི་དཔེ་མི་སྲིད་སྙིང་རྗེ་མོ་དང་ཡག་པོ་མཐོང་གི་འདུག་ར། དེ་ནང་བཞིན་ང་རང་གི་རོགས་པ་དེ་ནས་མང་པོ་ཅིག་ང་ལ་ལབ་སོང་ར། ཨ་ནི་ང་ལ་ཡང་ག་རེ་རི་ཀོ་མེན་ཌི་བྱས་སོང་ང་རང་རོགས་པ་དེ་འདྲས་ར། ཁྱེད་རང་གི་རོ་བླུགས་ན་ཡག་པོ་ཡོད་རེད། ཟང་ངེ་ཟིང་ངེ་དེ་འདྲས་མང་པོ་བྱས་པ་ཡིན་ན་ར་བ། ཨ་ནི་ཁྱེད་རང་གི་བི་ཌིའོ་དེ་ཟང་ངེ་ཟིང་ངེ་ཆགས་ཀྱི་རེད། སྙིང་རྗེ་མོ་མཐོང་གི་མ་རེད་ལབ་སོང་། སོ་ངེད་ཀྱི་ད་ར་ཁོང་ཚོས་ལབ་རྒྱུ་དེ་ང་རང་ད་ར་བྱས་ནས་འགྲོ་འདོད་ཡོད། སོ་ཁྱེད་རང་ཚོ་གིས་ཀོ་པི་རའིཊ་བྱེད་རྒྱུ་མིའུ་ཛིག་དེ་འདི་ཨ་ནི་ཁྱེད་རང་གིས་བེད་སྤྱོད་གཏང་རྒྱུ་ཡོད་མ་རེད། བྱུང་ན་no copyright music ཁྱེད་རང་གིས་ཡུ་ཊུབ་ཀྱི་འདི་ནང་ལ་no copyright music ལབ་ནས་ཁྱེད་རང་གིས་ཡང་མིན་no copyright music ཡང་མིན་ན་སོང་དེ་འདྲ་བྲིས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་གི་གཞས་མང་པོ་ཞིག་ཅོའི་སི་མང་པོ་ཞིག་སླེབས་ཀྱི་རེད་ར། ཊིའུན་མང་པོ་ཞིག་སླེབས་ཀྱི་རེད། ཨ་ནི་ཁྱེད་རང་ཚོ་འོ་དེ་བེད་སྤྱོད་བཏང་ན་ ཨ་ནི་ཕན་གྱི་རེད། ཨ་ནི་ངེད་ཀྱི་བི་ཌི་ཡོ་བི་ལོག་མང་པོ་ཅིག་ལ་ངེད་ཀྱི་ལ་ས་བི་ལོག་10་ལ་ཨ་ནི་ང་ལ་ཀི་ལེམ་སླེབས་འདུག་ལ་ས། ཨ་ནི་ངའི་ཀི་ལེམ་སླེབས་རྒྱུ་དེ་ངེད་ཀྱི་འདི་ཟུར་དེ་བ་ཅིག་ལ་ངེད་ཀྱི་ང་ལ་བི་ཌི་ཡོ་བི་ལོག་གང་ཅི་གང་ཅི་ལ་ང་ལ་ཀི་ལེམ་སླེབས་ཤག་ལབ་ནས་ངས་ཨ་ནི་ཟུར་དེ་ལ་ངས་ད་ལྟ་སྟོན་དགོས་ར། ཨ་ནི་འོ་དེ་ལ་གཟིགས་རོགས་བྱེད་དང་། ཁྱེད་རང་ཚོ་མཐོང་གི་རེད། ག་བ་ག་བ་བི་ལོག་ཀི་ལེམ་སླེབས་ཤག་ར། ཨ་ནི་ཚང་མ་ལ་གཟིགས་རོགས་གནང་། ཨ་ནི་ད་ནེག་སི་ཊི་དེ་ག་རེ་ཞུ་སྙིང་བྲོ་སོང་ན། ང་ཚོ་གི་ད་བོད་པའི་གི་གཞས་ཡོད་ར། ང་ཚོ་བོད་པའི་བོད་གཞས་མང་པོ་ཅིག་ལ་ནི་ང་ཚོ་གི་ཀོ་པི་རའིཊ་མི་འདུག་ཕལ་ཆེར་ར། ཁ་ཅིག་ན་ངེད་ཀྱི་ངའི་རོགས་པ་ག་ལ་རོགས་པ་དེ་འདྲ་མང་པོ་ཅིག་གིས་ད་ནང་ལོགས་ཡང་མཐོང་། ང་ཚོས་བོད་གཞས་བཏང་བ་བོད་གཞས་བེད་སྤྱོད་བཏང་བ་ཅིག་མཐོང་སོང་། དེ་ནང་བཞིན་གྱི་ང་རང་གི་ཨ་ནི་ང་ཚོ་ཅིག་བཙན་བྱོལ་ནང་ཡོད་མཁན་གྱི་གཞས་པ་ཨ་ནི་བུ་ཆུང་ལགས་འདྲ་བོ་དང་། ཨ་ནི་ད་ལྟ་ང་རང་ཚོ་གི་གཞས་པ་ཨ་ནི་ཆོས་སྐུ་ལགས་དང་ལས་དང་ཨ་ནི་མང་པོ་ཅིག་ཡོད་ད། ཁོང་ཚོས་ཀྱི་ཨ་ནི་གཞས་དེ་ཚོའི་ནང་ལོགས་ལ་ངེད་ཀྱི་གཞས་ཀྱི་ཊེ་རེག་སློང་ར། ཊེ་རེག་སློང་ནས་ང་རང་དེ་ནང་ལ་བེད་སྤྱོད་བཏང་བའི་སྐབས་ལ་ཨ་ནི་ང་ལ་ཡང་ཀི་ལེམ་སླེབས་མ་སོང་ར། སོ་ཀི་ལེམ་སླེབས་མ་སོང་། ཀོ་པི་རའིཊ་ཀི་ལེམ་སླེབས་མ་སོང་། ཁ་ཅིག་ན་བོད་གཞས་དེ་ཚོ་ལ་མང་ཆེ་ལ་ཀོ་པི་རའིཊ་ཀི་ལེམ་སླེབས་ཀྱི་མི་འདུག་བྱས་ཙང་ཨ་ནི་ཁྱེད་རང་ཚོ་གང་མང་མང་བོད་གཞས་དེ་ཚོ་བེད་སྤྱོད་བཏང་ན་ཡག་པོ་འདུག་ར། བོད་གཞས་ཀྱི་བེད་སྤྱོད་ཊིའུན་དེ་ཚོ་མིའུ་ཟིག་དེ་ཚོ་ཨ་ནི་ཁྱེད་རང་ཚོ་གི་བི་ལོག་ནང་ལོགས་ལ་བེད་སྤྱོད་བཏང་ན་ཨ་ནི་དཔེ་མི་སྲིད་ཀྱི་ཕན་ཐོགས་འདུག་བེད་སྤྱོད་ཡག་པོ་འདུག་ཨ་ནི་ཀ་བར་བཏང་ནས་ཨ་ནི་བར་ལ་ཌི་སི་ཀི་རིབ་ཤན་ནང་ལ་ཨ་ནི་གཞས་བཏང་མཁན་གྱི་འདི་རེད་འདི་རེད་འདི་རེད་ནས་ང་ཚོ་གི་ཌི་སི་ཀི་རིབ་ཤན་ནང་སྤྲད་པ་ཡིན་ན་ཨ་ནི་ཀོ་པི་རའིཊ་སླེབས་ཀྱི་མ་རེད་ལབ་ཀྱི་འདུག་ཀོ་པི་རའིཊ་སླེབས་ཀྱི་འདུག་ད། སོ་ཨ་ནི་ཁྱེད་རང་ཚོ་བསམ་བློ་བཏང་ཡ་དེ་གལ་ཆེན་པོ་འདུག་དམིགས་བསལ་གྱི་ང་རང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་བོད་པའི་བཙན་བྱོལ་ནང་ལོགས་ལ་ཨ་ནི་ཡུ་ཊུབ་པར་མང་པོ་ཞིག་སླེབས་ཡོད་རེད་ར། ང་ཚོ་གི་བོད་པའི་ཡུ་ཊུབ་པར་མང་པོ་ཞིག་སླེབས་ཡོད་རེད། ཨ་ནི་ཁོང་ཚོ་ལ་ཡིན། ཨ་ནི་རྒན་པ་ཚོ་ད་ཚང་མ་ཤེས་ཀྱི་རེད། སོ་ང་ཚོ་གི་རྙིང་པ་དེ་ཚོ་ལ་ལབ་པ་ཡོད་མ་རེད། ང་རང་ཚོ་གི་གསར་པ་ང་དང་ང་འདྲ་བའི་གི་གསར་པ་མང་པོ་ཞིག་སླེབས་ཡོད་རེད། ཨ་ནི་ཚང་མ་ཆེད་དུ་འོ་དེ་ངེད་ཀྱི་དེ་རིང་ངའི་བརྙན་ཐུང་དེ་ཁྱོད་རང་ཚོ་ཆེད་དུ་དམིགས་བསལ་ཁྱོད་རང་ཚོ་ཆེད་དུ་ཡིན། ཨ་ནི་མ་འོངས་པ་ཡང་ཡུ་ཊུབ་པ་དེ་འདྲ་ར། ཡུ་ཊུབ་པ་དེ་འདྲ་དང་བི་ལོག་གར་དེ་འདྲ་ཡོང་སྲིད། ང་ཚོ་བཙན་བྱོལ་ནང་ཡོད་རེད་ར། ཡོང་གི་རེད། སོ་ཁོང་ཚོ་ཆེད་དུ་ཡང་ངེད་ཀྱི་ད་ཕན་ཐོགས་རེད་བསམ་ནས་ཨ་ནི་ངེད་ཀྱི་དེ་རིང་གི་བི་ལོག་འདི་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་དེ་རིང་ངེད་ཀྱི་བརྙན་ཐུང་དེ་ཚང་མ་ལ་ཕན་ཐོགས་པའི་གི་སྨོན་འདུན་ཡོད། ཨ་ནི་མཐར་དོན་ཨ་ནི་ཚང་མ་ please subscribe my YouTube channel. ཚང་མ་ངེད་ཀྱི་ཅེ་ནལ་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་བར་ལ་ཨ་ནི་ལའིཀ་དང་ཨ་ནི་ཀོ་མེན་ཊི་བྱེད་རོགས་གྱིས། ཨ་ནི་ཚང་མ་ལ་ཚེ་རིང་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མ་རྗེས་མའི་གི་བརྙན་ཐུང་ནང་མཇལ་ཡོང་། Bye bye.